སྨོན་ལམ་དེ་བ་ཡོད། ད་གི། ད་གི། མ་རེད། ང་དངོས་གནས་ཁོ་རང་ཀོན་ཕིའུ་ཛི་བྱས་ཨེ་རེད། ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས་ར། ཞོགས་པ་བདེ་ལེགས། Good morning. ཨ་ནི་ཧ་ལོ། ཞོགས་ཀས་སྔ་པོ་མཛད། སྔ་པོ་མཛད་ལབ་ར་ཀི། ཁོང་ཁོང་ག་ཞོགས་ཀ་ང་རྐང་པ་བཞག་ས་ཡོད་མ་རེད། ཅོ་སོང་ཅོ་སོང་། འགྲོ། ཨོ་ཡ་སོ་ད་ག་ལ་ཡིན་ལ་ན་སྐད་ཆ་བཤད་ཀྱི་ཞིག་ཨ་ནི། ཀུན་དགའ་དང་ང་ཚོ་གཉིས་ག་པར་འགྲོ་གི་ཡོད་ལབ་ན། དང་པོ་གུར་ལ་ང་འགྲོ་ཡ་ཁ་ཚ་རླུང་རྟ་ཡོད་ཉོས་ས་ར། ད་རིང་རླུང་རྟ་ཡ་གི་ཉིན་མོ་དེ་དེ་ས་ར་སོ་ཨ་ནི་ང་འདི་ག་ལ་གི་རེད། ཀུན་དགའ་དང་ང་ཚོ་གཉིས་དང་པོ་གུར་ལ་ང་འགྲོ་ཡ་ཡིན། ཨ་ནི་གུར་ལ་ང་ལ། རབ་གནས་བྱེད་ར། ཨ་ནི་སོ་དེ་ནས་ཡ། རླུང་རྟ་ག་པར་རྒྱག་དགོས་འདུག་ལྟ་ག་ལྟ་གི་ལྟ་གི་བྱེད་ན་ནི་ཡ་དེ་ནས་ཐོན་གྱི་ཡིན་ར། རླུང་རྟ་ད་རེས་རང་རྒྱག་བཞག་གི་ཡིན་ད་ང་ཚོ་ནས་འགྲོ་བཞག་གི་ཡིན་ར། ཨ་ནི་སོ་ཞོགས་ཀས་ཀུན་དགའ་ཛ་ཡ་སྐྱེལ་ག་འགྲོ་ས་ལ་ད་ཛ་ཡ་སྐྱེལ་ནས་རེད། ཨོ་དེ་འདྲ་རེད་ད་ཏིང་གི་ཏིང་གི་བྱེད་འོང་ལ་ཤུན་ས་ལ། ཨ་ནི་ག་པར་ག་པར་སླེབས་ཀྱི་འདུག་ག་རེ་ག་རེ་ཆགས་ཀྱི་འདུག་ར། ད་རླུང་རྟ་ང་ཚོ་ནས་རྒྱག་ཐུབ་ཀྱི་ཡོད་མེད། ཡིན་ནའི་རྒྱག་ཐུབ་ཀྱི་ར་ནས་མ་ཧ་ཅང་གོ་གི་ལབ་ན་ང་ཚོ་ནས་ཡིན་ད་རྒྱག་ར། ཐེབས་ཆག་གི་རྡོ་ཡོད་ནས་ཤིང་ནགས་ལ་འཛག་ཐུབ་མེད། ད་གོ་ལོ་ག་འདྲ་ཞིག་རྒྱག་གི་འདུག་མ་རེད་རླུང་རྟ། ཡ་ད་ཁོ་པས་སྐུ་ལ་བཞག་གི་འདུག་ཨ་ནི་དགོན་པ་ནང་འདུག་ཨ་ནི་ང་ཚོ་ནི་དགོན་པ་ནང་ལ་འགྲོ་གི་ཡིན་ཟེར། ཨ་ཡ་སོ་ད་གུ་རུ་ལ་ཁ་ཅག་སོང་ཆེ། ཨོ་ཡ་ད་ཀུན་དགའ་ནང་ལོགས་རབ་གནས་ཞུ་ག་འགྲོ་ཡ་རེད་ཤག་ར། དགོན་པ་ནང་ལོགས་འགྲོ་དགོས་འདུག་ཟེར་ད་ད་རིང་ལ་ཆུང་རིན་པོ་ཆེ་ཕེབས་འདུག་ཨ་ནི་ཀུན་དགའ་རབ་གནས་ཞུ་ག་འགྲོ་དེ་ར་ནང་ལོགས། ཡོད་མ་རེད། ཤོ། འོ་ཡ་ད་དགོན་པ་སྐོར་ར་གསུམ་བཞི་བྱ་ཨ་འདི་ནི་མགྱོགས་པོ་མགྱོགས་པོ་ཐོན་གི། ང་ཚོ་ག་ཚོད་ཐུབ་ཐུབ་མགྱོགས་པོ་བྱེད་དགོས་ག་ཅི་ལ་ན་ཡང་ཛ་ཡ་ལེན་ག་འགྲོ་དགོས་ར། འོ་ཕྱིན། ཨ་ཡོ་ཁོང་ག་ཨོ་ཡ་ད་དེ་ནས་དགོན་པ་གུར་ལ་ང་རབ་གནས་བྱེད་ག་འདྲེ་ར་རབ་གནས་ཚར་སོང་། རབ་གནས་དཔེ་ཡག་པོ་ཆགས་སོང་། ག་ཅི་ལབ་ན། ཨ་ན་རས་ཆུང་རིན་པོ་ཆེ་ཕེབས་འདུག་ཨ་ན་རས་ཆུང་རིན་པོ་ཆེ་ཕེབས། རས་ཆུང་རིན་པོ་ཆེ་ག་ནས་རབ་གནས་གནང་ཟེར་ཛ་ག་ཨ་ནི་དཔེ་ཡག་པོ། དེ་རིང་ཁ་ཚུགས་ཏག་ཏག་རས་ཆུང་རིན་པོ་ཆེ་ཕེབས་འདུག་རབ་གནས་ཡག་པོ་ཞིག་རས་ཆུང་རིན་པོ་ཆེ་ཕེབས་འདུག་དཔེ་ཡག་པོ་ཆགས་སོང་། རབ་གནས་ཡག་པོ་ཆགས་སོང་། ད་སོ་ང་ཚོ་ནི་འདི་ནི་ཡང་ང་ཚོ་ག་པར་འགྲོ་ཡ་ཅིག་ཡིན་པ། ཧ་ནུ་མཱན་མན་དིར་ལ་ང་ཚོ་དེ་དར་ལྕོག་དཔེ་རླུང་རྟ་ལ་ང་རླུང་རྟ་ཨོ་ཧ་ནུ་མཱན་ཧ་ནུ་མཱན་མན་དིར། ས་གཙང་མ་ཡོད་ར། ཡ་ས་གཙང་མ་དེ་ནི་ཚོར་པོ་དེ་ནི་ཆགས་མ་རེད། ས་གཙང་མ་ཡོད་རེད། དེ་ནི་དེ་ཅིག་ཏུ་ང་ཚོ་ཡ་ཧ་ནུ་མཱན་མན་དིར་ལ་ལྟ་ཡ་རེད་རླུང་རྟ། ཨོ་ཡ་ད་ཀུན་དགའ་ཡ་དེ་ནས་ཧ་ནུ་མཱན་མན་དིར་ག་ཅེ་དར་ཤན་སྤྲད་གོ་ཧ་ནུ་མཱན་མན་དིར་དེ་ཧ་ནུ་མཱན་མན་དིར་ལ་ནས་གང་ལ་ཡོད་རེད་ལ། གང་གང་ལ་ཡོད། ད་རེས་གནམ་གཤིས་ཡང་ག་འདྲ་འདུག་ལ་གོ་ཆར་པ་དེ་རྗེས་ནས་རྒྱག་ས་ད། གནམ་གཤིས་ལ་ཡ་མི་འདུག་ཡིན་ནའི་ངེད་ཀྱི་ག་ཅི་ཡག་ཡོད་རེད། རེན་ཀོཊ་རེད་ད། འདི་རེན་ཀོཊ་ངའི་བེག་མ་རེད་ད། འདི་གུ་ལ་རེན་ཀོཊ་རེད། རེན་ཀོཊ་གཉིས་གཉིས་བླུགས་ཤེས། ཀུན་དགའ་དང་ང་ཚོ་གཉིས་ཀྱི་བེག་ཅིག་མེད། ཨ་ནི་ཡང་ཧ་ནུ་མཱན་ཊོབ་ལ་ཡ་ས་ཆ་དེ་ཚོ་མགྱོགས་པོར་ཆར་པ་རྒྱག་ཡ་ཉེན་ཁ་ཡོད་རེད་མེད། མོར་ནིང་ཨ་ཅར། ཨ་ནི་ང་ཚོ་ནི་ཐོན་གྱི་ཡོད། ད་ལྟ་ཡི་འདི་ནི་གནམ་ནང་ནས་ཡར་འཛེགས་བཞག་པ་ཤོར་ཊ་ཀཊ། གནམ་ནང་ནས་ཡར་ཐོན་གྱི་མ་རེད་འོ་ཀུན་དགའ། ཨ་མ་ཐོན་གྱི་རེད། དེ་ད་ངས་ པ་ཀ་སྐུ་ཊི་ལ་བཀའ་ཆོས་མང་པོ་བཏང་ཚར་ར། ཀུན་དགའ་འདི་ལམ་ཁ་འགྲོ་གི་མེད་ས། དེ་ནས་ཡར་ཤོར་ཊ་ཀཊ་འགྲོ་གི་ཡོད་ས། ད་དེ་ནས་ཡང་གལ་ཡོད་རེད། ཀུན་དགའ་སྐུ་ཊི་ཐོན་གྱི་མ་རེད་ལ་ཡིན་པ། ཁོས་ཐོན་གྱི་རེད་ས་ད་ལྟའོ། ཡིན་ན་ཡང་ང་ཚོ་མདུན་ལ་བུ་མོ་ཞིག་སྐུ་ཊི་རང་སྡོད་རེད་ད། མ་འཐེན་ར་ངས་བཀའ་ཆོས་འགྲོ་བཏང་ཡིན་པ། ཁོ་སྙིང་རྗེ་ད་ལྟ་དེ་ཉམ་ཆུང་འགྲོ་ཆགས་འདུག་ངའི་སྐུ་ཊི་དེ། འདི་ཡར་ལམ་ཁ་གལ་ཡོད་རེད་གལ། ཤོར་ཊ་ཀཊ་ལ་ན་འདི་ད་ཡར་མགྱོགས་པོ་འགྲོ་གི་རེད། ཡུ་ཊུབ་པར་ཕར་སི་པེ་མེན་ཊི་སྟོན་གྱི་ཡོད་ད། ངས་ལབ་ཀྱི་མེད་ད་ག་ཚོད་རེད་ལ། ཁྱེད་ཚོ་ག་ངའི་མེ་ནེ་ཇར་རེད། कितना खुशी है? बहुत खुशी है। ཡུ་རིན་པོ་ཆེ་ལ་ཆུ་གི་ག་ཅིག་པེ་མེན་ཊི་སྟོན་ཡ་ར་ད། Very cute. ཨོ་ཡ་གའི་སི་ད་ང་ཚོ་ཅན་པ་རི་ལེ་སི་ད་དེ་ནས་ཡ་གང་གང་ལ་མཐོང་གི་འདུག་ཐོག་ཁ་གང་གང་ལ། རི་གི་རྩེ་གང་གང་ད་བི་ཌི་ཡོ་བཞག་རང་གི་ཨོ་དེ་ནས་ཡར་འགྲོ་དགོས་ས་ཡ་ད། རླུང་རྟ་རྒྱག་ག་ད་ད་ང་ཚོ་དེ་ན་ཅན་པ་རི་ལེ་སོ། ཅན་པ་རི་ལ་ང་ཞེ་ན་སོ་དེ་མེ་ལེ་སོ། ཐག་རིང་པོ་ཞུ་འགྲོ་ཡ་ལ་འོ་ཕྱིན་མེད། སྣུམ་བླུག་ག་བླུག་ཡིན་པ། ཨ་ང་སྐད་དེ་དཔེ་ན་གི་འདུག་མེད། ད་རེས་ཞོགས་ཀས་ཡར་ལངས་འདུག་ག་ལ་སྨན་དེ་ག་རེ་སྐྲང་སེར་ལབ་གི་རེད་ཅིག་ལབ་གི་འདུག་ག་རེ། ཕྱི་མ་མིག་པ་བཏང་འདུག་ག་ལ་སྐད་ན་གི་འདུག་འོ་དེ་འདྲ་འདྲ་ཕྱིན་སྐད་ན་དེ་བདེ་བོ་ཆེ་མི་འདུག་མེད། ཨ་ཡུ། སྐད་ཆ་ཡིན་མེད་བཤད་དཔེ་དཀའ་ལས་ཁག་པོ་འདུག་ཕྱི་མ་མིག་པ་བཏང་ཡ་དཀའ་ལས་ཁག་པོ་འདུག་ཨོ་ཁེ། འདི་ཡི་རྐང་པ་བཞག་ཡ་ཅིག་སྐུ་ཊི་གི་རྐང་པ་བཞག་ཡ་ཅིག་བརླག་བཏང་ས་འདུག་ལ། ང་བདེ་བོ་ཅེམ་འདི་སྐུ་ཊི་ག་ལ་བསྡད་ཇོ་ལ་རེད་ཁ་རེད། ཇོ་ལ་རྡོག་རྡོག་རེད། ཇོ་ལ་རེད་ཇོ་ལ་ཆ་གེབ། ཨོ་ཡ་སོ་ད་ང་ཚོ་ཐོན་ཡིན། ཐེངས་མ་རེད་ལ་ཐེངས་མ་རེད་ནང་། ད་འདི་ལ་དེ་དེ་སང་ཡག་པོ་ཡོད་ད་བཟོ་ནས་མེད་ན་ད་ཨ་མ་འདི་སྒང་ལ་ད་ར་ཀ་ལེ་པེ། ཨོ་ཡ། ཨོ་ཡ། དེ་ང་ཚོ་ནང་སྒེའུ་ཁུང་པ་འདི་འཇགས་མི་འདུག་འདི་ཡི་ནང་ག་ཅིག་གྱོ་ཤ་མ། དེ་འདྲ་ཡོད་ད། ག་རེ་རླུང་འགྲོ་བར་ད་ཁྱེད་མི་གཅིག་བསྡད་ལ། ཏུ་རི་བཏང་བཏང་ནས་ཉལ་བསྡད་ཀྱི་ཡོད་ས་རེད། ད་སྒེའུ་ཁུང་ཕྱེ་བཞག་མཐོང་སོང་ང་ཚོ་ནང་ག་ཅིག་སྒེའུ་ཁུང་བཞག་མ་ད་དུས་མེད། ག་རི་དེ་འདི་ནི་མ་ཟ་ཆོག་ད། ད་གི་ག་རི་འདི་ནི་མ་ཟ། འདི་ནི་མ་ཟ་ཡ་ས་མ། ལ་ལང་ཀ་ཁོ་ཆུ་སུ། ཨ་མ་ཡིན་ད་ཀུན་དགའ་འགྲོ་ཐུབ་འགྲོ་ཐུབ་མི་འདུག་ལྟ་འོ་ར། ཡ་ལང་ཀ་ཁ་ཆེ་ད་དེ་འདྲ། དམ་པ་དམ་པ་རེད་ཤག་ཀུན་དགའ། མོ་ཊ་དེ་ཚོ་ལས་ག་འདྲ་དཀའ་ལས་ཁག་པོ་འདུག་ཡ་ཇུ་དང་ང་ལེའོ། ཨ་ད་གོམ་པ་རྒྱག་དགོས་མ་རེད་ཀྱོ། ཇུ་ད་ཚ་བོ་ཆགས་སོང་། དེ་ཧེལ་མེཊ་དེ་གཅིག་ཟ་གི་འདུག་ཀུན་སྤྱོད་སོང་། ང་རང་ང་ གོ་ཆོད་པོ་རེ་མཐོང་གི་འདུག་དེ་ལ་ཤེལ་སྒོ་ལ། ཧེལ་མེཊ་དེ་ང་ལ་གོ་ཆུང་ཉེ་ཧོ་སོ་འདུག་མེད། ཅིག་ཧེལ་མེཊ་མ་ཟ་གི་འདུག་མེད། ཨོ་ཡ་ད་དེ་ནས་ཕར་འགྲོ་གི་རེད། ང་ཚོ་དེ་ནས་ཕར་འགྲོ་ན་ཡང་ཐུགས་ཤིག་གི། བོད་ས་མཚམས་རེད་ས་དེ་ནས་ཕར། དེ་ནས་ཕར་འགྲོ་གི་ར། ཁ་ཅིག་གི་ཆུ་གི་ཟེར་ན། སེམས་པ་ཡ་དགོས། སོ་རྒྱག་གི་མ་རེད་ཆུ་གི། དེ་འདྲ་ག་དེ་དེ་ར། ཀུ་ང་དེ་ཤི་ན་ཧུ་ཧུ་ལ་ས་ར་ཏག་ཏག་རྒྱབ་དེ་ཁྱི་ལ་ས་ར། ཀ་པ་ར་ཀུ་ང་པ་ར་ལ་ཤ་ཡིན་པ། ཁྱི་དེ་གི་ཁྱོད་ལ་ངོ་ཤེས་གིན་བསམ་ན། ངོ་ངོ་ནས་ང་ད་ཤེས་ཤེས་སྐུ་ཅི་སུ་ཆོ་ལ་མི་ཤེས། རྒྱབ་མི་ལས་ལ་རྐང་པ་ཁྱི། མི་སུ་ཉར་ནས་དཔེ་ས། ཁ་ཤས་དག་པ་བཏང་ཡིན་འདུག་ནག་པོ་འདུག་ལ། ཁ་ཤས་ང་ཚོ་པིག་ནིག་བཏང་ས་དེ་རང་རེད། ཨ་མ་ང་ཚོ་པིག་ནིག་བཏང་ཡིན་པ། དེ་རང་རེད་མེད། དེ་ན་ཨ་མ་ས་ཡར་འགྲོ་བ་རེད། ཧ་ནུ་མན་ཊོབ་ལབ་གི་ད་ཁ་ཅིག་ཊོབ་ལབ་ནས་མ་ཏི་རི་སྒང་ལ་ཡིན་ཅི་ར་གུ་ག་ཧ་ནུ་མན་མན་དིར་རི་རྩེ་ལ་ལབ་ནས་མེད་ད་ན་ང་ཚོ་རི་གཅིག་སྒང་འཛེགས་དེ་ཡོད་ད། དེ་མན་དིར་དེ་ག་ཅི་ག་ལ་གི་རེད་སྒྲུབ་ཡོད་ད་ཡང་མན་དིར་དེ་ཨེ་ན་ལ་ག་ཅི་ན་བཞེངས་རེད་ལབ་ནས། གར་ཕྱིན། ད་དེ་སྒྲུང་དེ་ངས་ད་ལྟ་ལྷོད་ལྷོད་བྱས་ནས་བཤད་གོ། ཁྱོད་ཤེས་ཀྱི་ཟེར་ང་ནི་ཤེས་མེད། ཨོ་ད་དེ་རིང་ཡང་ཏོག་ཙམ་གནམ་གཤིས་ཡག་པོ་རོ་ལྟོས་ས་ཏོག་ཙམ་ཐང་གི་ད་སྨུག་པ་ཡག་བསྟན་གོ་རེད། ཨམ་བོ་བྱས། ཀུན་དགའ། मैले आँखा यस्तो चिम गरेँ कि मेरो आँखाको त्यहाँ सबै फोकी लागेर छ नि यो यस्तो के भन्छ। यहाँ चाहिँ त्यो काउ काउ छ त्यो। हो त्यही त भनेको यस्तो आँखा चिम गर्दा झिम्का त। है? त्यही त भनेको आम्बो। དགུན་ཁ་ལ་དེ་ཡང་གངས་པ་ཡོད་ད་ཝེ། དགུན་ཁ་ལ་དེ་ལས་ན་གངས་ཏིས་ཏིས་ར་ཡོད་ད། གངས་ད་ར་གི་རེད་ནི་ནི་ཨ་མ་དེ་གནམ་གཤིས་གྲང་མོ་འདུག་ད་སྨུག་པ་གི་མེད། ཨོ་ཡ་སོ་ང་ཚོ་དེ་ན། ཉི་མ་རྡོ་གྲུབ་རིན་པོ་ཆེ་མཚམས་བཞུགས་ས། ཨེ་ན་རྡོ་གྲུབ་རིན་པོ་ཆེ་བཞུགས་ས། ཉི་མ་དེ་དགུང་ལོ། མཚམས་བཞུགས་ས་ར། ཨེ་ན་རེད་དེ། ད་དེ་ནས་ཡ་ད་ང་ཚོ་ཧ་ནུ་མན་གྲོང་ལས་ཉོ་ལས་ཉོ་ལས་ཉོ། མི་ཁྱི་མང་ང་ཞིག་ཉལ་དེ་དུ་ཁྱི་དུ་མང་ད་ད་ཨ་བེ་ནེ་འགའ་ཡར་ཐོག་མ་ནི་བེ་མེ་མ་ནི་བེ་མེ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་ག་ཅི་འདྲ། ओ या हनुमान टॉक प्लेस हो। ताना में आ गया, हम आ गए कुंगार में। པར་ཀིང་ཡག་པོ་བཟོ་འདུག་ད། འདི་ནི་མ་ད་ལྟ་བཅུག་མེད་ས་ད་ཚང་མ་པི་ས་འདུག་གི། ནི་མ་ཡིན་ན་འདི་ནི་མ་དཔེ་མ་ལྟ་གི་རེད། ནི་མ་ཡིན་ན་འདི་ནི་མ་པུ་ར་ལྟ་གི་རེད། འདི་ས་ཡི་འདི་ནི་མ། ད་ལྟ་ལྟ་བཅུག་མེད་ས་རེད་ད། སང་གི། དེ་ལྟ་ཡ་མ་རེད་ལས་མ་ལྟ་ཡ་དང་པོ་མན་དིར་འགྲོ་ནི། ཧོ་ཡ་སོ་ད་ང་ཚོ་ནི་དེ་ཡང་མན་དིར་འགྲོ་གི་ཡིན་ར། མན་དིར་འགྲོ་གི་ཡིན། སྐྲ་ད་ཧེལ་མེཊ་པི་ར། ངའི་ག་ལ་རེ་ཅི་ཡ་ཧོ་གི། ད་ལྟ་ས་བོན་ཚུད་དོ་ར། सावन का महीना, सावन का महीना, चले हम बार बार बार। གཞས་ནང་ལ་དྲན་གྱི་འགྲོ། གཞས་དང་མི་གི་ཚིག་མི་གི་འགྲོ་མེད། ཨི་ཆུ་གི་བཟོ་གི་གཞས་འདུག་བ། ཨེ་ག་ལ་རེ་ཅི་ཡིན་པ། ཁ་ཆེ་ས། ཨ་ཁྱེད་ནང་ནས་ཤེས་རོགས་བྱེད་དོ། 7200་feet in the Sikkim. ཨེ་ད་འདི་རེད། ཝེ་ཏོ་ཏོ་པི་གོར་ད་ཕ་པི་གོར་ཧང་གོ། ཧང་གོ་ཁྱོད་འགྲོ་རོགས་བྱེད་དེ་དུ་མེད་ཧང་གོ་པི་འདི་ཤ་འོ་ར། ངའི་ཇུ་ཏ་ཚང་མ་ལ་ཨིན་སོལ་ཡོད་མ། འགྲོ། ཅེ་ལོ། ཕ་ནི་འགྲོ་གས་དེ་ནས་འགྲོ་འགྲིག་འགྲོ། ཆུ་རྐང་པ་ད། ཀུ་ཨམ་གེ། At least འདི་ཁྱེར་ཏེ་དོ། यो कति भारी छ यो रेनकोट। दुई दुईवटा हालेको छ हामी दुईजना नभिजोस् भनेर। अहिले सर्दी लाग्यो भने फेरि। རཱ་མ་ཡན་ལ་ཡིན་མ་རེད། རཱམ་ལག་ཁོང་ཚོ་ར་ཝན་ཁོང་ཚོ་འཛིང་གི་དོ། མ་ཧཱ་བྷ་རཏ། མ་ཧཱ་བྷ་རཏ་ར། མ་ཧཱ་བྷ་རཏ་མ་རེད་ཀི། མ་ཧཱ་བྷ་རཏ་ཀྲིཤ་ན་བྷག་ཝན་རེད་གོ། རམ་ལག་ཤན། ར་མཱ་ཡན་མིན་ད། ཧ་ནུ་མཱན། ཇའི་ཧ་ནུ་མཱན། ཨེ་ཀོ་ཡིན་ཚ་དེར་མ། བུ་ཡོད་ས་ཡིན་ནམ་ཚོ་རོགས་ནི། ལ། ཨ་ནི། དུས་ཚོད་འདི་ཕར་ལ་ཡོད་རེད། རམ་རེད་ལག་ཤན་ལ་འདི་བདག་ཁེ་གྱོ། ས་ཡིན་པ། ཀུན་དགའ། ར་མཱ་ཡན། ར་མཱ་ཡན་ཆོས་ལྟ་ཡིན་པ་ངེས་མ། ང་དེ་དུས་དེ་ཧ་ནུ་མཱན་འགྲོ་གྱོ། ཧི་མ་ལ་ཡན་ལ། ཇ་རི་བུ་ཊི་ཚེ་ག་ཇ་རི་བུ་ཊི་ཚེ་ག་འགྲོ་དུས་ཁོ་རི་ཁོ་རང་ཁྱིམ་ཡིན་ལི་ཀྱང་། དེ་དུས་དེ་མེ་སོ་ཇ་རེད་ལི་དོ། འདི་མན་དིར་འདི་རྩ་ཆེན་པོ་བརྩི་གི་ཡོད་རེད། ཨ་ནི་ང་ཚོ་ད་དེ་རྒྱན་ཏོ་ནང་ལོ་ཨིན་ཆེ་དགོན་པ་ཅིག་ཧ་ནུ་མཱན་མན་དིར་ཅིག་ག་ནེཤ་མན་དིར་དོ། དེ་ཚོ་གསུམ་ལ་དཔེ་བརྩི་དགོས། ཆུ་མེ་རོ་ཁུ་ཏྲ་ཅི་སོ་བ་ཡོ། མོ་ཊ་ཉོས་ན་ཡིག་ཚད་ཡོད་ན་ག་རེ་ལས་ཀ་ཡག་པོ་བྱུང་གི་ཡོད་ན་ཚང་མ་དེ་ལ་ཡོད་གསོལ་བ་སྨོན་ལམ་བཏབ་ད། གསོལ་བ་སྨོན་ལམ་བཏབ་ན་འགྲུབ་ཀྱི་རེད་ལབ་ཡོད་དོ། འགྲུབ་ཀྱི་རེད་ལབ་ཀྱི་འདུག་མ་རེད། འགྲུབ་ཀྱི་རེད། འགྲུབ་ཀྱི་རེད། ཨ་ནི་ད་ག་རང་ནང་བཞིན་གྱི་ཡང་ལས་ཀ་དེ་འགྲུབ་ཙམ་ནས་ཡང་ཞོ་མ་ཡང་སླེབས་འོར་ལོས་ད། ཨ་འདུག་ཧོ། ཀི་གོར་ཚོ། ཆེ་ཐུག་མེད་གོ་ཆེ་ཡ་མེད་དེ་འདྲ། ཨ་ནི་ཨེ་ན་ལའང་། སྔས་མ་ནས་སྒྲུང་ཅིག་གོ་འདུག་ད་ཆོ་ག་ཅི་མེད་ད་ལིག་ད། དགའ་བོ་དེ་འདྲ་ཡོད་ན་ཡང་ལིག་མ་ལིག་ད། ཨ་ཞིན། བའི་སྐབས་ཆ་གི་ལ། ཨ་མ་ཆུ་ཚ་སུའི་ལ། ཆེ་ད་ང་དགའ་བོ་ཡོད་དུ་དེ་ལས་མེད། ལས་མེད། ཨོ། དེ་ཅི་ད་ང་ཡིན་ཐང་ག་ཆ་ད། ཀྱེ་རེད། ལས་མེད་དེ་ཅི་ད་ང་ཡིན་ཆོ་ག་ཅི་མེད་ཆ་ད། ཧེ་རེད། དེ་འདྲ་པོ་རེད་ལས་དགོས་དོ་ཡིན་རྒྱུ། དེ་ད་ད་ཡིན་རྒྱུ་ལས་དགོས་དོ་ར། ལས་དགོས་དོ་མི་འདུག་དེ་ལྟར་འདྲ་ད། ཡིན་གཅིག་ལས་དགོས་དོན་མི་འདུག No comments, please. ཝེ། ཊོ་པིག་ཅེན་ཇི་ཡིན་ན། སུ་ན་སུ་ན། ཊོ་པིག་ཅེན་ཇི་ཡིན་ན། ཨ་སྟི། ང་ཚོ་ནི་པྲེང་བྱེད་དུས་ག་ལ། མི་མང་པོ་གིས་ལབ། ཁྱོ་ག་ལ་འགྱོད་ཤབ་བྱེད། ཀུན་དགའ་ལ་འགྱོད་ཤབ་བྱེད། དེ་དེ། ལན་དྲི་ལན་དྲི། ཨོ་དེ་ང་གཉིས་རྩེད་མོ་རྩེ་རེད་ཆུ་ཆུ་ང་གཉིས། ཐང་གི། ཐང་ཆེ་ནི་ར་ནི། ཐང་ཆེ་གི་ར་ནི། ལ་ལ་མི་ལ་ལ་ལ། ཁྱོད་མི་མི་གི་ཆོ། ང་ལ་ཁྱོ་ག་ལ་འགྱོད་ཤབ་བྱེད། གང་ཡིན་ཅི་ལ་ངས་ཁྱོད་ལ་འགྱོད་ཤབ་མ་བྱེད་ཀྱི་འགྲོ་མེད། འདི་བྱེད་ཀྱི་འགྲོ། སྡུག་ཅག་ནག་པོ་བྱེད་ཀྱི་འགྲོ། ཆོ་ག་ཅན་མེད་རེད། ཡིན་ནའི་ང་ཚོ་གྲོགས་པོ་འགྲོ་རེད། ཆོ་ག་ཅན་མེད་སྔས་མ་ཡང་ང་ཚོ་ཆང་ས་མ་ཆགས་སྔོན་ནས་གྲོགས་པོ་རེད། ཆང་ས་བརྒྱབ་ཚར་ནས་གྲོགས་པོ་རེད། ཆང་ས་བརྒྱབ་ཚར་བའི་རྗེས་ལ་ཆོ་ག་ཅན་མེད་གཅིག་པོ་མ་རེད། གྲོགས་པོ་རེད། ནི་ང་ཚོ་ཆོ་ག་ཅན་མེད་ཆོ་ག་ཅན་མེད་ར་སོ་སོ་ཕྲུ་གུ་ལྟ་ཡ་དང་ནང་ལྟ་ཡ་ལས་འགན་ར་ང་རང་གཉིས་བྱེད་ཀྱི་ཡོད་རེད། མཚམས་མཚམས་ཡང་རྩེད་མོ་རྩེ་དུས་ང་ཚོ་ཡང་གྲོགས་པོ་འགྲོ་བར་དང་ཡང་ཧ་ར་ཚང་མ་འགྲོ་བར་དེ་འདྲས་ང་ཚོ་འདི་མེད། ཡིན་ན་རེད་རེད་ཡ། ད་ཁ་ཤས་བོད་པ་དེ་ཚོ་ཡང་ཁ་ཤས་རྣམ་རྟོག་འགྲོ་བརྩི་ཡ་འགྲོ་དང་དེ་ཚང་མང་པོ་ཡོད་ར། ད་ཁོང་ཚོ་ཁོ་རང་ཚོ་ལྟ་སྟངས་ལ་ཏག་ཏག་རེད། ཡིན་ན་ང་ཚོ་སྡུག་ཅག་ལབ་ཀྱི་མེད། ཡིན་ན་ང་རང་གཉིས་གྲོགས་པོ་འགྲོ། ཅལ་ཏ། ཅལ་ཏ་ཡིན་ན། ཞུ་མ་ནས་ཁྱེད་རྣམ་པ་དེ་འདྲའི་པྲེང་བི་ཌིའོ་གཟིགས་དུས་དགོངས་པ་མ་ཚང་རོགས་གནང་། དགོངས་པ་མ་ཚང་རོགས་གནང་ལབ། ཨ་ཁ་ཆུ་ཁྱི་ལ་འདྲ་མི་འདྲ་མ་ལབ་ལ་ད། ཆུ་ཁྱི་ལ་འདྲ་མི་འདྲ་མ་ལབ། མ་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 མ། ཆུ་ཁྱི་དཔེ་ཡག་པོ་ཡོད་རེད། ཇི་ལ་པི་འདྲ་ཡག་པོ་ཡོད་རེད། ཚང་མ་གི་ཡ་ངའི་བི་ཌིའོ་ནང་ལ་ཀུན་དགའ་ཡག་པོ་སྟོན་འདི་ར། ཁོ་ཨ་ནི་མི་ཚང་མ་ཀུན་དགའ་དཔེ་ཡག་པོ་འདུག་ཀུན་དགའ་ཡག་པོ་ང་ལ་ད་མེད། ཞུ་ན་ཚོགས་པའི་སོ་ཤོད་མེད། ང་ཡག་པོ་ཡོད་གོ། ཡག་པོ་ད་ཡོད་རེད། ངས་ལབ་རྒྱུ་ཡག་པོ་ཡོད་རེད། ཡིན་ན་ཡང་ངའི་སྐད་ཆ་བཤད་སྟངས་འདི་འདྲ་རང་རེད་ཀྱི་མ་རེད་ལ་ད། རེད། རྟག་པར་ཡིན་ངས་སྐད་ག་ལེ་བྱ་དང་རེད་ད། ངས་ཅིག་ཝོ་ཡིས་སྐད་རང་འདི་གོམ་ཆེན་པོ་ཐོན་གྱི་འདུག་ང་ཧང་མ་ག་འདྲ་ཡིན་ན་མེད། ད་མ་འདི་ལེར་ད་ར་ཡིན་ན་ང་སྐད་མེད་འདི་འདྲ་རང་ལ་ཆུང་མོ་ཆུང་མོ། ཁ་ཆུ་ཉེ་ཆུ་རོ་རང་འདི་འདྲ་འདི་ར་སོ་སོ་གས་སྒོམ་ཐུབ་ཡ་འགྲོ་མིན་ད། ད་པར་ད་སེ་སོ་སོ་ག་འདྲ་ཡོད་འདི་རང་ར་མ་རེད། ང་དེ་འདྲ་རོགས་རང་ཡིན་ད་ག་ན་འོར་ད་འདི་རང་འདི་གས་རེད་ད། འདི་ཚོ་ཁོང་འདི་ག་རེད། Remove belt and wallet. ཀོ་བ་དེ་ཚོ་དེ་ཁྱི་ཆུང་མ་ར། ཁ་ཆེ་ནི་ཀོ་བ་རེད་ཁྱི་ང་ཚོ། ཀོ་བ་དེ་ཚོ་འདི་ར་དེ་ནི་པགས་པ་ཧ་ཅི། ཁ་ཡར་པགས་པ། སེམས་ཅན་པགས་པ་དང་དེ་ཚོ་ཡོང་ད། ཨེ་སྡིག་པ་ཡོད་ལ་ནི། མ་འདི་ར་ཁྱི་ཆུང་མ་ར། ཨོ་ཡ་ད་ངས་ཁྱེད་ཚོ་མ་འདིར་སྟོན་གོ་ལ་ང་རང་ཤེས་ར་མ་སྟོན། ཡ་དེ་པར་མཐོང་གོ་དེ་ཧ་ནུ་མཱན། མེ་ཁྱིན་དེ་འདུག་ག་ལ་མེ། མཱན་ཇེ་ཧ་ནུ་མཱན་ཇེ་ཧ་ནུ་མཱན། ཀྲུམ་འདི། འདི་ཧ་གོ་ལགས་ལ། ཨ་ལས་འདི། སྤུ་ལ་སྤུ་ཆ་ལ་མེ་ར་བཏང་ནས་ཨ་ནི་ཁོས་གི་རང་དབང་གི་ཧ་གོ་དོ་ཨ་ནི། སི་ཏཱ་རམ། ཇེ་སི་ཡ་རམ་སི་ཏཱ་རམ། ལོ་རྒྱག་བཅུག་གི་མེད་ལ། འདི་ནང་ལོགས་ལ་པར་རྒྱག་བཅུག་གི་མི་འདུག་ར། ང་ཤེས་རེད་རྒྱག་གི་མེད། ཡ་ད་ལྟ་ཀུན་དགའ་བི་ཟི་རེད་ཤག་ལས་ཀ་ཡག་པོ་རག་འདུག་ཁོ་ལ་པར་རྒྱག་མ་འདིར་དཔེ་ཡག་པོ་རེད་ད། ཆེན་པོ་མེད། सीताराम। अनि एउटा के भन्छ? སའི་བྷ་བྷ། ཨོཾ་ནཱ་མོ་ཤི་ཝཱయ། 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 ཨམ་ཅོག་ལ་བིཤ་ལ་ད། ནན་དི་གི་ཨམ་ཅོག་ལ་བིཤ་སྤྲད་ད། བིཤ་བྱེད་ད། ལ་དེ། ད་ལྟ་འདི་ནོ་ཨེན་ཊི་རྒྱག་བཞག་ད། སྔོན་མ་ཡིན་ན་འཛུལ་ཆོག་གི་རེད། འདི་ནི་ཀན་ཅན་ཇང་ག་བིའུ་དཔེ་སྙིང་རྗེ་མོ་གཏོང་གི་རེད། ཀན་ཅན་ཇང་ག་ཅི། འདི་ཀན་ཅན་ཇང་ག་ག་ཅི་ཀན་ཅན་ཇང་ག། ཌི་ཊེལ་ལ་ཕ་ན་གློག་གི་པར་མཐོང་གི་རེད་ནང་ལོགས་ད་ད། འོ་དེ་ན་ལ་ཀན་ཅན་ཇང་ག་རི་རེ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 ་མིང་བྲིས་བཞག་ཧའིཊ་ག་ཚོད་ཡིན་ག་རེ་ཡིན། ད་ལྟ་སྒོ་རྒྱག་བཞག་ནང་ལོགས་འཛུལ་ཡ་མི་འདུག་ཡིན་ན་ཀན་ཅན་ཇང་ག་མཐོང་ས་ཡ་མ་རེད་ད་ལྟ་ལ། དེ་འདྲ་འགྲོ། ཨོའི་སར། ད་ལྟ་གཅིག་སྦྱང་བ་ལ་གཅིག་སྦྱང་། མེད་མེད་མེད། འདི་ཟུར་ག་ཅུ་དང་། འདི་དང་། ད་ངན་པ་ཟ་ལོ། ངན་པ་པན་ཇུ་དེ་ཚོས་ཀན་ཇུ་ཟིན་བྲིས་འདུག་དེ་ཚོ་མང་མང་ཟེར་འདུག་ད་ངན་པ་ཟ་ལོ་ཟ། ངན་པ་པན་ཌིཏ་གི་ཉུང་ཉུང་བྲིས་ཡོད་ས་ཁོ་ལ་མེད། རྐང་གཉིས་གཉིས་གཅིག་པུ་བྲིས་ཡོད་ས་མེད། ཟ་གི་ཟ་གི་འདུག་བྱིན་རླབས་ད་རེད། ཨོ་ཡ་ད་ང་ཚོ་ཐོན་ཡོང་ཀུན་དགའ། ཆུ་བཏུང་ནས་འདུག་ད། རླུང་རྟ་ཡི་བྱ་བ། ད་དེ་བ་ཀན་ཊིན་ལ་པ་རན་ཊ་འདྲ་ཅིག་ཟ་དགོས་ར། ཇ་ཁ་འདི་དཔེ་ཞིམ་པོ་བཟོ་དགོས་ད། ག་ཅིག་ལ་ད། ཁོང་ཚོས་གཙང་མ་བཟོ་ཡོད་མ་རེད་འདི་ཅིག་ཞིམ་པོ་དཔེ་ཚོ། ཆའོ་ཡོ་ཀེ། ཧ་ཝན་ཅི་ས། ཧ་ཝན་ཅི་ས། ཧ་ཝན་ཅི་ས་ཀོ་ར་ཀོ་ར། ཨོ་ལེ་གུ་ར་ནང་རེད། རྫུན་མ་རྫུན་མ་ལབ་གི་འདུག་ཁོ་ཡི་ང་ལ་མེད། सात फेरे ཨ་ཁུ་ཁ་ཡི། मैं ना वो सात फेरे लेंगे बस। ང་ཨོ་ནི་ཉི་མ་ལ་སྐྱེ་ད། ཨ་མ་སྐྱེ་འོ་ཡོ། མ་མ་ལུ་དུ། འདི་ཡང་རང་འཐེན་ཞིག་ད། ཨ་མ་མ། ཡག་པོ་ཞིག་ཡག་པོ་བཟོས་ན། ག་འདྲ་ཞིག་ན་སོགས་བྱ་དང་ངའི་ཁོ་རང་སྙིང་རྗེ་པོ་བྱ་ཡིན་ནི། སོ་ཏི་ད་སོ་ཏི། ཏི་ཀ་ག་ཚོད་རིང་པོ་རང་འདི་ག་ག་ལ་གོ་རེད། ཏུ་ཏུ་ཏུ། ང་དང་གི་ཀོན་ཕིའུ་ཞིག་ཆགས་ག་ལ་ད། ད་ང་ཚོ་ནམ་རྒྱུན་ན་དགོན་པ་འདི་འདྲ་འགྲོ་གི་ཡོད་ར། དགོན་པ་ལ་ད་ང་ཚོ་གསོལ་བ་སྨོན་ལམ་ད་བོད་སྐད་ནས་འདི་བྱེད་ཀྱི་ཡོད་ར་གསོལ་བ་སྨོན་ལམ། སྨོན་ལམ་དེ་བ་ཡོད། ད་གི། ད་གི། མ་རེད། ང་དངོས་གནས་ཁོ་རང་ཀོན་ཕིའུ་ཞིག་ཨེ་རེད་ཤག་ཁྱེད་ཀྱི་ནན་ཏི་ག་ཅིག་ཨམ་ཅོག་ལ་ལབ་དགོས་ན། སྨོན་ལམ་དེ་བ། དང་པོ་བོད་པ་ནས་ར། གསོལ་བ་སྨོན་ལམ་ད་དང་པོ། ཨོ་ན་སྨོན་ལམ་དེ་བ་ཡོད་ས་རེད། मैले सोच, मैले तिनवटा ल्याङ्ग्वेज भनेछ नि। पहिला भेपा टाइप। भेपा? यहाँ गोबा सुना सब। त्यहाँदेखि འདི་རྗེས་ནས་ངས་ག་རེ་བྱེད་ཡག་གི། འདི་རྗེས་ནས་ངས་ནེ་པ་ལི་ན་ཡིན་ར། ཡང་ང་དེ་བོ་ཅག་ར་ལ་ས་ཧིན་དི་བྱ་ཡིན། ཁྱེད་ཅི། ང་ཡི་ཅི། ངས་དང་པོ་བོད་སྐད་ནས་འདི་ཅི་ཡིན་ར། བོད་སྐད་ནས་འགོ་བཙུགས་ཡིན་ད་ར། སེམས་པ་ལ་ཨིན་འདྲ་དོགས་པ་ལས། ལ་རྒྱ་གར་ལ་ང་ཡང་བོད་སྐད་འགོ་བཙུགས་ཡ་རེད། ནེ་པ་ལི་ནས་ལ་ཤོར་ས་ར། ཡང་ནེ་པ་ལི་བཤད་ཀྱི་ཅིག་ཡང་ཀླད་པ་ལ་ཧོབ་ཏོ་མེད་འདི་ལས། ད་ནེ་པ་ལི་འགོ་བཙུགས་ཡ་རེད། ཧིན་དི་ནས། ཤི་ཡ་ཟི། ཨོ་ཅོ་སུམ་ཅོ་ལ་ག་ཤི། ང་ཡི་དེ་སྤྲེལ་ལག་ཆགས་ཟི་ཡ། ཁོ་ཏག་ཏག་ཁ་འདོན་ས་ར། རྒན་མོ་བྲོས་ཡ་རེ་ཤ་ཀུན་ཅུ། ནན་དི་མེད་ནན་དི། ག་ལ་ག་ནེ་ཤ་ག་ནེ་ས་ག་ལ་གི་རེད། ཤིབ་ཅིག་གི་ནན་དི་གི་ཨམ་ཅོག་ལ་ཝི་ཤིན་དེ་ལ་ན། ཐེ་ཡག་པོ་ཆགས་གི་ལབ་གི་ད་ཐེ་གི་རེད་ལབ་གི་ད་ཁ་ཅིག་ལ་ནི་ངའི་རོགས་པ་དེ་ཚོ་ནེ་པ་ལི་མང་པོ་ཡོད་རེད་མེད། ཁོང་ཚོས་སྙིང་རྗེ་ང་ལ་ལབ་གི་རེད་མེད་ལབ་གི་རེད། ང་ཁོང་ཚོ་མཉམ་དུ་ཡོད་པ་ནི་མཚམས་མཚམས་མན་དིར་ལ་འགྲོ་གི་ཡོད། ཁོང་ཚོ་ང་མཉམ་དུ་དགོན་པ་འགྲོ་གི་རེད་མེད། མ་དེ་སི་ཀིམ་ལ་ཡང་ཚང་མ་འགྲོ་གི་རེད་ད། འགྲིག་གི་རེད། ངས་ཁ་ཚིག་མ་ནི་འོ་དེ་རང་ལ་དགོན་པ་ལ་པ་ནི། སོ་སོ། དད་པ་རེད་སེམས་པ་རེད་མེད། འདྲེ་མ་རེད་ཀི། ཁ་ཤས་ཁ་ཤས་ཁ་ཚིག་ཁ་ཚིག་ནི་མ་གི་བི་ལོག་ལ་ཀོ་མེན་བྱེད་འདུག་ཨ་ཀུན་དགའ་གཅིག་གིས། ཁྱེད་ཚོ་རྒྱ་གར་གྱི་ཆོས་བྱེད་ནི་ལག་ཤི་མི་པུ་ཇ་བྱེད་འདུག་ག་ལ་གཅིག་གིས་ཀོ་མེན་བྱེད་འདུག་ང་དེ་འདྲ་རང་དྲན་པ་བྱེད་འདི་ལ་ལན་སྤྲད་ག་བསམ། ཁྱེད་ཚོ་དེ་འདྲ་བྱེད་ཡ་ཡོད་མ་རེད། འདི་དུས་ཆེན་འགྲོ་འདི་རྟེན་འབྲེལ་འགྲོ་ར། ཨོ་འདི་ཁ་ལ་ཁྱེད་ཚོ་ལྷ་དྲུག་དགུ་རེད། དེ་འདྲ་ལྷ་དྲུག་ག་འདི་ད་ང་ཚོ་པུ་ཇ་བྱེད་ཀྱི་མེད་ད་རྒྱག་བཞིན་པ་ཨ་འདྲ་མེད། ང་ཚོ་ཧ་གོ་ག་ཚོད་ཏག་བྱེད་དགོས་རེད་ག་བམ་ཏག་བྱེད་དགོས་རེད་ག་རེ་ལི་མིཊ་ཡོད་ང་ཚོ་ཧ་གོ་གི་རེད་བ། ཨ་ནི། ཇི་རི་ཛོ་སྟེ། དད་པ་ལས་དེ་མེད་ཚང་མ་བྱེད་དགོས་རེད། ཚང་མ་མོ་གོ། དད་པ་མེད་ངོ་མ་ང་ཞེ་དྲག་དགའ་གི་མེད། དད་པ་ལས་དེ་མེད་ཆོས་ཚང་མ་དད་པ་བྱེད་དགོས་རེད། མན་དིར་འགྲོ་ཞིག་རེད་ལྷ་གི་ལྷ་ཚང་མ་གཅིག་པ་རེད་ལྷ་ཚང་མ་ག་ལབ་གི་རེད། ཡག་པོ་བྱེད། མི་ལ་གནོད་མ་སྐྱེལ་ཡག་པོ་བྱེད་དགེ་བ་བྱེད་འོ་དེ་ལྟ་ལ་ཞབས་ལབ་གི་རེད། གཞན་པ་ད་ག་ཡོད། ངས་སྡུག་ཤོས་ག་རེ་ལབ་ན། ངས་མ་དགོན་པ་ལ་ང་ཚོ་ཚོགས་དེ་འདྲ་ར་འདུག་ག་ད་ཚོགས་ལ་ན་བྱིན་རླབས་ར། ཞིམ་ད་བྱིན་ནས་ཟ་ཅེ་ཟ་དེ་ག་ད་འདྲ་དེ་ག་ར་ཟ། འདི་མ་ཀི་ད་མ། ཛ་ཡ་དང་པོ་ཡོད་དེ་ཟེར་ད། ད་ག་རེ་ན་ཁྱེད་འོ་དེ་ནིའུ་སི་པེ་པར་དེ་ལ་ཕྱི་ད་ནིའུ་སི་པེ་པར་ཡོད་རེད་ན། ང་ཚོ་འདི་གོ། ཏིས་ཏིས་ཁྱི་འགྲོ། ཚང་གཅིག་གཅིག་གི་ནི་དྲིས། འོ་དེ་འདྲ་རོགས་ཆེན་མེ། འདྲ་མ་ན་ཀོ་མེན་མ་བྲིས་མ་ཤི་མེ། ཨ་གོ། ཀོ་མེན་མ་བྲིས་ལོ། དེ་ནི། ཀོ་མེན་མ་བྲིས་ལ་ནི་ཡ་ཡག་པོ་ཡག་པོ་བྲིས་འགྲིག་གོ་རེད། ང་མན་དི་ཆུ་ཡི་གི་ཡོ། ས་བོན་བཏང་གི་ཡོ། ང་ལ་སྐད་ཆ་ལ་ཆུ། ཆུ་གི་ག་ཅི་རོགས་པ་ཡ། ཀོ་མེན་བྲིས་དེ་ངི། སབ་སི་ཀ་རའི་བར། ཁོ་ག་ཅི་1K་ལེ་ད། ཀོང་རེ་ཅུ་ལེ་ཤན། ཨེ་རེད། 1K། ག་ལེ་ཤན་ན་འུ་ཤུ་ཏག་དེ་གི་ཡོ། མ་ཡི་ཁོ་ཚོ་པོ་སི་ལུ་ད། པོ་སི་ལུ་འདུག་ཨེ་ཡོ། 1K་ཆ་ཤ་ཀོང་རེ་ཅུ་ལེ་ཤན། ཨེ་ཡོ། ད་ག་ལེ་ག་ལེ་བི་ཌི་ཡོ་བཟོ་ང་ཚོ་ཀོ་མེན་བྲིས་ཡིན་ལ་ཡ་ད། ག་ད་ཞུ་ཁོ་ཨེ་ཕན་ཆ་ཤ་ཕན། ཨེ་ཡོ། ཞོགས་ཀའི་བི་ཌི་ཡོ་འདི་ང་ཁོ་ལྟ་གི་སྙིང་རྗེ་ཁོ་ལྟ་འདི་གིར་མེ། भाई मैं थोड़ा ऐसा है। སུ་ང་དེ་འདྲ་རོགས་ལ་ནི་མེ། ཀོང་རེ་ཅུ་ལེ་ཤན་ངའི་ངོ་ནས་བ་ནི། अनि के भन्नु आँटेको थियो अब हो त्यस्तो गरेर चाहिँ ད་ཁོ་དེ་ན་པ་རོ་ཊ་ཟ་གི་ཟ་ཟ་ཡིན། ཨེ་ཞེ་ན་ལ་ཀུན་ཅུ་སོང་། ཨེ་ཀུན་དགའ་པ་རོ་ཊ་खाने हो त? म त खाँदैन है, म नस्तो म खाँदिनँ त खा। चलो, सानो सानो यो। त्यो त भनेको भने यति बेसी चिकनसँग खाइस् त। त्यही त, हामी मन्दिर आउने झन् चिकन खाएर आयो। ए, के हुँदैन त्यो। དེ་བར་ནི་མ་འདུག་དེ་ཡོང་དེ་སྐྱིད་པོ་ནི། ཇ་བཏུང་མེད། ཇ་ཞིམ་པོ་ཡོང་གི་འདུག་ཇ་ཇ་བཏུང་གི་ཇ་ཅིག་བཏུང་ན་བཏུང་བ་ཡི། ཞིམ་པོ་ན་ལྟ་གི་ལྟ་གི་ཆུག་ཟ་ཞིམ་པོ་ཡོད་ན་ཟ་ཤེས་མེད་ན་ང་འདི་ཟ་གི་འགྲོ་མི་འདུག་ཨ་ཡ། ཆར་ཁེབས་ཏོ་ཏོ་ཆར་ཁེབས་གཉིས་གཉིས་ཁྱེར་ལེན་པ། ཡུལ་སི་རང་ཆ་མ་སི། ཏིང་གི་ཆུ། དེ་རིང་ཧ་ནུ། ཨོ་ཀེ་ཡ། ད་ང་ཚོ་དེ་ནས་ཧ་ནུ་མན་ཌོབ་ནས་ཐོན་ཡིན་ས་མ་འགྲོ་གི་ད་རླུང་རྟ་རྒྱག་ག་རན་བྷུ་མི་དར་ཤན་ལུགས་དང་། རླུང་རྟ་གཅིག་ལ་ ཡ་ང་སྐད་འདི་ཚང་མ་ན་གི་འདུག་མེད། རླུང་རྟ་ལ་སང་ཏིས་གཅིག་པ་རེད་ཁྱེད་ལ། ཆམ་པ་ཐེབས་མེད་ཆམ་པ། सर्दी खाँसी मलेरिया हुआ। ད་ང་གཉིས་ལྟད་མོ་ཡོད་རེད། ད་ཡང་རླུང་རྟ་གཅིག་མ་གཏོགས་ཡོད་མ་རེད་ར། རླུང་རྟ་གཅིག་རང་གཅིག་ཡོད་ར། རླུང་རྟ་གཅིག་གཅིག་པོ་ཡོད་མ་རེད་ད། ཨ་ནི། གཉིས་ཡོད་རེད། གཉིས་ཡོད་ར། ད་འདི་དང་ལ་རིང་པོ་ད་ཡོད་མ་རེད། ད་ཆུང་ང་རྩེ་རྒྱག་གི་རེད། ཆུ་ཚོད་ཕྱེད་ཀ་འགོར་ཡ་ཡིན་ན། ཁྱོད་ཤིང་ང་འཛར་བཏུང་མེད་ཨ། ང་ཡང་འཛར་བཏུང་མེད། ད་ཆུང་ང་ཡིན་རྩེ་རྒྱག་གི་རེད། ད་འདི་རླུང་རྟ་གཉིས་འདི་ད་ཕྱེད་ཀ་གཅིག་ལ་ཡོད་ད། སྔོན་མ་ཨ་ཞང་ག་ཅིག་རླུང་རྟ་རྒྱག་དུས་ཆུང་ང་གཉིས་ལེན་པ། ཤིང་ང་ལ་འཛར་མ་ཐུབ་ལ་ས་རྡོ་བསྡམས་ནས་ཤིང་ང་ལ་གཡུག་དེ་རིང་ང་ཚོ་དཔེ་མ་སྲིད་རྟེན་འབྲེལ་ཡག་པོ་རེད་ད། ལྷ་ལྕམ་རིན་པོ་ཆེ་ཁོང་རིག་ཞུ་དོ། རབ་གནས་གནང་། རབ་གནས་གནང་། དེ་ས་གང་ཞིག་རླུང་རྟ་དེ་ག་ཅིག་ནས་ཉོས་རེད། ག་ལ་ད་དོན་ད། ད་ལོ་གཞུག་མ་མོ་རང་འདི་ར་བར་ཆད་འདི་ལོ་ཀ་ད་རིང་ད་ལོ་རང་ཀ་ཤེས་སོ། ཨེ་འདྲ་བརྩེ་བ་བྱེད་ཀྱི་རེད་ཀི་ང་ལ། ལོ་གཞུག་མ་དཀར་ད་ར་ངས་ཡང་ རླུང་རྟ་དེ་རྩ་ལ་བཞག་ད་ལན་རྐང་པ་དེ་འདྲ་གནས་མེད་ཡོད་མ། ལོ་གཞུག་མ་ངས་དཀར་རེད་ད་ར། ད་ལྟ་ནས་རང་ངས་ཅིག་མིང་ལ་རླུང་རྟ་སྦྱར་བཞག་ད་ལམ་འགྲོ་ཡག་པོ་འཇུ་ཡ་ཅིག་དང་། གར་བྱེད་ན་ནི། ངས་ག་རེ་བསམ་ན་འགྲུབ་ཡ་ཅིག་ནི། ད་ཁྱོད་དེ་རིང་འབྱོར་མན་དིར་ལ་ཁྱོད་ནན་དི་ལ་ད་ཨམ་ཅོག་དེ་ལ་སྙིང་རྗེ། ཁོ་རང་ཀན་ཕིའུ་ཆགས་བསྡད་ས་རེད། མ་དེབ་ལ་གར་ལ་ནས་ཞུ་དགོས་རེད་ལ་ནི། दो पति पत्नी आया, पता नहीं कुछ कान में तो बोला था, पर कुछ समझ में नहीं आया ལ་ཡང་། क्या हो, मैले हिन्दीबाट भनेको। ཧིན་དི་རྐང་པ་ཚུགས་ཤིག་ད་ནི། ཧིན་དི་པན་ད་ཡང་གཙང་མ་རྒྱག་ཡ་ཅིག་མ་ར་ཐོ། གཙང་མ་རྒྱག་ཝིཤ་ད་ག་བ་ལ་མ་རེད། ཝིཤ་ད་ལ་ཡ་ཡོད་མ་རེད། ཝིཤ་ད་ལ་ཡ་ཡོད་མ་རེད། Wish is wish. Wish is wish. Wish no burning. ཁ་ཏ་ཡི་ཕྱི་རོ་ཅིས་ད། ཚུ་ཚུ་ཚུ་དེ་ཡ་རང་དུ་སེན་དུར་ཅི་ཞིག་ཁ་ཏ་དེ་ཅི་ན་ལ་དང་། पुग्छ। मैले यस्तो हेर्दा यहाँदेखि उयो लगाएको राम्रो लाग्यो। यत्रो लामो चाहिँ रहेछ, किन यहाँ त छोटो हुन्छ। त्यो महाज्ञान रिङ है सर। ཆོས་འདི་ཁྱེད་ནི་མ་འཇུ་རེ། ཨི་ནི་ཕན་འཇུ་དང་བག་པ་ཚུན། དེ་ག་རང་ཁྱེད་ནི་འཇུ་དང་རྡོག་རྡོག་བཟོ་དགོས་མ་རེད། འདི་རང་གྲུ་ན་ཨ་ནི། བག་པ་གང་ནང་ཁྱེད་ནི། འདི་འཇུ། འཇུ་དེ། འཇུ་དང་འཇུ། འཇུ་འཇུ་འཇུ། ཁྱོད་ཚུར་ནས་ཤོད་ད། ག་རེ་ཡོད་དེ་ནི་ག་ཟེར་ན། ओए, माथि जा त, माथि जा त अझै। यहाँ जाऊ त। आयो, के नानी सेरो सेरो। འགྲོ་ར་འགྲོ་ད། འོ་འདི་གཉིས་ལ་སྦྱར་ན་ག་འདྲ་ཡོད་ན། ཨའི་ཁྲིག་གེ་རེད་ས་ཨའི། ཡས་སྐད་དའོ་དེས། ད་ཚོ་ས་ལ་གྲུ་དེ་གང་དེ་རུ། འོ་འདི་ཏག་ཏག་རེད། ད་ཀུན་དགའ་ཡང་སྐུ་ཊི་ལེན་ག་འགྲོ་མེད། སྐུ་ཊི་ཡར་ཁྱེར་ནས་ལེ། ཕ་གི་འདིར་མ་ཡོང་གི་མི་འདུག་ཤ་མེད། གཅིག་ཆུང་དྲགས་འདུག་གཅིག་རིང་དྲགས་ནི་མེད། སོ་ད་དེ་ནས་མཇལ་དེ་ནས་ཕ་དག་མཇལ་ཡིན་པ། ནི་སི་ཡས་སྐད་ན་མ་ཤི་མེད། ཡ་ཀུན་དགའ་ཡང་དེ་འགྲེལ་བཤད་རྒྱག་དེ་འདུག་ཨ་ཡ་སྐད་ཆ་བེད་ཞེས་ འགྲེལ་བཤད་རྒྱག་དུས་གུ་རུ་ཇི་པུ་ཇ་ག་རེ་ག་ལ་ག་ན་ཡེ་ལ་དུས། ཀིར་ད་འདི་སྐུ་ཊི་སྒང་འཛེགས་ནས་ཁོ་རླུང་རྟ་ག་རེ་གི་ལ་དུས་ཀུན་སྤྱོད་གསུམ་འདི་ཡ་ཉེན་ཁ་རེད་ད། དགུ་བཅུ་ལང་གི་ཡོད་ས་རེད་ད། ངས་སིམ་དགོས་ཏེ་སྐུ་ཨ། ཁོ་ཏེ་རོགས་པ་བྱེད་ས་རེད་ད། བི། ཡག་པོ་དམ་པོ་བརྒྱབ་པ་ལ། དེ་དམ་པོ་བརྒྱབ་པ་འདི་ཚོ་ལམ་སང་འདི་བྱེད་ཀྱི་རེད་ད། འདྲེད་བརྡར་ཤོར་ནས་བུད་ཀྱི་རེད་ད། སྒྲུབ་པ་གཉིས་གསུམ་བརྒྱབ་ད་ད་དུང་། རླུང་རྟ་ཟེར་མཁན་འདི་སྐུད་པ་ཏོག་ཙམ་རིང་ཙམ་འདུག་ད། ये बांधने का बहुत छोटा बना के। ཨོ་རླུང་རྟ་བཙོང་མཁན་དེ་ཚོ་ག་ལ་ཡོད་སྐུ་ངལ། འདི་བ་གི་རྐུབ་དེ་ཚོ་གི་འདི་ཐག་པ་རིང་པོ་བྱ་རོགས་བྱེད་ལབ་ཡོད་འདུག་ད། ཡིན་གཅིག་ཨེགས་ཊ་ར་ཐག་པ་དེ་ང་ཚོ་ནང་ནས་འཁྱེར་དགོས་ར། གཉིས་ཀ་འགྲོ་འགྲོ་ཨ་ལུ་འགྲོ་ནི་མེད། ཨོ། ག་ལ་ཡིན། འདི་ད་ལ་ཟ་ནི་མ་འགྲོ་འདི་དམག་མི་ལྟ་གི་ལ། ད་འདི་སྦག་པ་འདི་དེ་ལ་བཞག་ད། དེ་ལ་བཀྲ་ཤིས་ད། ངས་སིམ་དུང་མར་ད། ང་འཛེག་གོ་ལོ། ང་འཛེག་གོ། ཀི་པ་ཤི་ཨང་། ངས་འཛེག་གོ། This at least དེ་བཞག་དང་པོ་ཁུང་ག་རླུང་རྟ་དེ་བཞག་བཞག་ངས་ལ་ཟ་མོ་ང་གཉིས་རླུང་རྟ་ཁ། ལས་ལ་འོ་ཁ་ནི་ལྟ་ཡ་དང་ལ་གི་འགྲོ་ཡ་སྐད་ད་ཀ་ལོ་གི་གོ་ཡོ། ཨེ་ལེ་ད་སྐུ་ཊི་བི་ག་ནི་རེད། ཡ་ཆོ་མ་ཟ་ན་ཐོ་ཚེ། हुन्छ, तँ यहाँ लिएर आइज न स्कुटी। अँ, त्यहाँ राख्न, म चढिदिन्छु। པི་གོ་མ། ད་ཁྱོད་ཀྱིས་འཛེག་ཡ་རེད། ཁྱོད་རིག་ན་ད་གར་མི་འདུག་ངས་སྐུ་ཊི་གར་མ་ཆགས་ན་འགྲིག་ས། དང་པོ་འཛེག་ད། དང་པོ་འཛེག་ཡ། ད་ཡ་འཛེག་སིམ་མ། ཁྱོད་སིམ་ན་ང་ཏིས་ལོ་དེ་ཟེར། འཛེག་ལོ་གོ་ལོ་ཟེར། ད་མ་ནི་དེ་མི་ཧ། འདི་ཕ་ཆོས་འདི་ལ་བསྡམ་མ། བུ་ཡིན་པས་ན་ད་ང་བོད་ས་དུ་དེ་འདུག་གང་ཡིན་མ། ཕ་ཆོས་སྒང་ཆེན་པོ་འདི་ལ་རེད་ད། ཨེ་ན། ཨོ། ཝང་ལན་བཏང་ན་ལ་ཉང་ཟ། མོ་ཡི་དུ་པ་འཇམ་མ་ས་དེ་ག་སྐོར་ནས་ཙེམ་ཙིར་བྱ། ཀྱི་བ་བ་ལེ་ད་མོ་ཡི་ལེ། ཀྱི་བ་གོ་ལེ་ཡོ་ཀུ་ང་ཙེ། དེ་ལྟར། བའི་ད་ནི། ད་འགྲིག་ད་ཤོ། ད་འཇམ་བྱེད་ད་ཝན། ཨ་ཕི་འཇམ་བྱེད་མེད་ལོ་པི་ལིས། རྐང་པ་ཅིག་ཚུར་ཤོག་ཨོ་ཡ་ད་རླུང་རྟ་བྱ། ངས་དེ་ག་ཏིས་ཀ་ཧ་འདྲ་བྱ་ད། ཡ། རླུང་རྟ་རྒྱག་ས་ཡ། ཨང་ཟེ། बाई। ऐसा है। यो बिचको चाहिँ अलिक माथि गयो भने दामी देखिन्थ्यो होला है, कुङ्गा। जित्यो त, जित्यो त कि। त्यसको आमा, दि हेलमेट त कुङ्गा, हेलमेट त दाक्मे, दाक्मे रे के हो। मैले भनेको कि यो पनि एउटा माथि गऱ्यो भने कति राम्रो हुन्थ्यो, एउटा यस्तो काठको माथि। अघि त्यो मान्छेको छाता थियो नि, त्यो छाताले यसरी माथि लगेको भए कति राम्रो हुन्थ्यो। चुमा मासे त। ཁར་ཅི་ཤོ། ལ་ངས་ཁ་ཏ་ད་དེ། ད། རྩྭ་ཁྱོད་ཤ། སང་པར་དུ་སང་པར་རྩྭ་རྩྭ་ཡི་ས་དེ་པར་དུ་རྩྭ། ས་དེ་ལ་མ་པར་བར། རྩྭ་ལ་པར་དུ་དེ་རྩྭ་དེ་ལ་མིག་གཙང་མ། འདི་ཐང་གི་ཏྲི་ཏྲི་ཏྲི་ཤིན་འདི་འདི་འདི་ག་རེད། འདི་ན། ད་ཀུན་དགའ་སང་པར་གི་རེད། ཨེ་ན་རྡོ་ག་ལ་པར་གོ་མ་རེད། རྡོ་ནི་འདི་ཁི་ལེ་ག་འདི་གི་རེད། ཤི་གི་འདི་གི་རེད། འབར་གི་རེད། ས་མ་རེད། འདི་རྡོ། འདི་ཕྱི་སོ་རེད་ས་ནི་ཡོད་ག་ས་འདི་ཕྱི་སོ་རེད་ས་ནི། पहिला यो हाल्नुपर्छ, साङ माथिबाट हाल्नुपर्छ। ནང་བུ་ལ་ཡིན་ན་བུ་དྲི་མ། ད་ལ་ལས་རེད་དེ་འདྲ་ཡིན་ད། ག་རེ་ཡོད། ལ་གང་གང་འདུག་ར་དེ་ནི་ལའི་ཊར་འདུག་ལ་ལོ་འབར་གི་ན། यो साङ चाहिँ माथि हाल्न भनेको। यहाँ कुन चाहिँ खुसबु आउनु छ छुकी? འབར་གི་མི་འདུག་ཐང་གི་འབར་དེ་དོ་ནི། ཀྲོག་ཀྲོག་དུ་མེ། किन नबलेको? खै, अब त्यो लगे लगे त भर किन? यो चोक छ न। त्यहाँनिर पनि हिँड्नु र। ནང་ནས་སང་དེ་ཞིག་ཡིན་པ། འབར་སོང་། Good, very nice. हात पोल्छ है। किरा टोकेको हो कि के हो? के हो यस्तो? देखा त। मै ठिक भयो झन् त। न, थिन्दा करे खासो। ཨ་མ་ཆུ་གི་དངོས་གནས་པར་སྟ། ང་ཆུ་ཚོད་ཕྱེད་ཀ་ཙམ་པར་མ་ཐུབ། ཆུ་གི་དེབ་གཅིག་ལ་པར་སྟ། ཆུ་ཤོད་དེ་ཕ་ཡུལ་ད། ད་ཆབ་འགྲོ་ངོ་ཆབ། ད་ལྟ་འདི་ད་ཡང་བོད་པ་ནི་རང་གསོལ་བ་སྨོན་ལམ་བཏང་ཡིན་ད། ཁར་ཚང་མ་ལ་དེ་འོར་སྐྱོ་འདི་ཚོ་ལ། བོད་པ་ལྟ་བུའི་རྒྱ་གར་ལྟ་བུའི་ལ། ད་ལྟ་མེ་གོ་ར་འབར་ས། འགྲིག་གི་རེད་མེ་འབར་ན། ཨོ་ཡ། ད་ང་ཚོ་རླུང་རྟ་ནི་རྒྱ་ཚ་ཡིན། ཡིན་ན། ཡག་པོ་ཆགས་སོང་དཔེ་མ་སྲིད་ཀི། དེ་ག་རང་ནང་བཞིན་ལམ་འགྲོ་ཡག་པོ་འགྱུར་བ་ཤོག་རླུང་རྟ་ལྟ་ག་མང་པོ་སླེབས་ཡོད་དེ་ཨེ་ན་དེ། ཨ་ནི་ཡ་ཡ་ཡང་འདི་ལམ་ཁ་དེ་དགོང་དག་ཡང་འཆམ་ཡ་ཡོད་མ་རེད་ད། གཟིག་འགྲོ་དང་དོམ་འགྲོ་དེ་འདྲ་སླེབས་ཡོད་རེད་ད། དགོང་དག་དེ་བ་ལ་ཉེན་ཁ་ཚ་བོ་ཡོད། འདི་ནི་ཡ་ཇང་གལ་ཡང་ཆེན་པོ་ཡོད། འདི་ནི་ཡ་ད་འདི་ནི་ཡ་ཚང་མ་ཇང་གལ་ཇང་གལ་རེད། ནང་དང་ཁར་ཀོ་ཇོ་མ་རེད་ད། འདི་ནི་ཡ་བེད་ཇང་གལ། ཇང་གལ་ཇང་གལ་པ་ཏ་ཅ་ལ་ཧེ། ཆུ་གི་གཞས་བཏང་གི་ཡ་འདི་ཇང་གལ་ཇང་གལ་པ་ཏ་ཅ་ལ་ཧེ། ག་འདི་རེད། जंगल जंगल पता चला है, कुआं का टट्टी भूल गया घर में। ཨོ་ཡ་ད་དེ་འདྲ་བྱས་ནས་ང་ཚོ་རླུང་རྟ་དཔེ་ཡག་པོ་ཆགས་སོང་། ང་ཚོ་འདི་ཐོན་དགོས་མ་རེད། ད་འགྲོ། ད་ག་འགྲོ་ཡ་ང་ཚོ། ད་ང་ཚོ་བཀྲ་ཤིས་བུའི་སྤོ་ནས་གཅིག་ཟ་འགྲོ་ཡ། ཕ་ཕ་ཕ་ཕ། ཨུ་ཡ་མ་དེ་ཚ་ནི་यस्तो त्यो घुम्ने फोटो खिच्ने रहेछ, यस्तो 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 गरेर। ག་ལ། त्यो ट्रासी भ्यू पोइन्टको त्यो माथि एउटा सिँढी माथि चढ्छ नि, उतापट्टि लाचेन लाचुङ जान्छ नि। त्यहाँ माथिपट्टि एउटा छ नि। त्यहाँ माथि छ नि, यस्तो बिचमा बसेर अनि यस्तो घुम्छ नि क्यामेरा। त्यो रहेछ, मैले अस्ति कुनै कसको भिडियोमा देखेको थिएँ। ཆོས་རྒྱལ། ཡིན་ད། འགྲོ་ག་ཅིག་ལྟ། འདི་ད་ཆོས་དེ་ཌན་སི་དང་ངས་དཔེ་ཡག་པོ་འཁོར་དགོས་འདྲ་འགྲོ། པེ་ཤ་སྤྲད་དགོས་མ་རེད་དེ་འདྲ་བྱས་ན་དེ། ཕ་ན་ལ་སྒོར་མོ་100་སྤྲད་དགོས་རེད་དེ། འདི་ལ་དེ་འདྲ་བྱེད་ཀྱི་རེད་ཡ། मसँग ए पैसा, मसँग ए पैसा। पर्दैन, म आफै बोक्छु। ए, त्यो तिमीलाई पैसा अरे। खाएमा ང་རང་ཁྱེད། पैसा। པའི་ས་རྐུབ་ལ་བཞག་ཡོད་མ་རེད་ལ་འགོ་ཚུགས་རེད། པའི་ས། མོ་སང་གི་ཡེ། པའི་ས། དེ་ལ་པའི་ས་ཁྱེར་ཡོད་ར་བའི། ཨེ་ཏི་བོ་ཆེ་ས་པོ་པའི་ས་བ་ནོ་ཡ་མ་མ་མ། ད་ནི་ཀུན་དགའ་ར་ང་མི་རེ་ཀ་ཟ་ནོ་ཧ་ནི་མུན། ཧ་ནི་མུན་མ། ཨ་ལ་ལ། ཨ་ན་ན་ཀུན་དགའ་ཁ་གདངས་ལ་ལྷག་ར། སོ་ཡ་ད་འགྲོ་ད་ཁོང་གི་ཆ་ཚ་ཡ་ཅེམ་ཁོ་པ་ནི། ད་ང་ཚོ་ནི་ཐོན་ཡིན་ཟེར་ར་དེ་ནི། དཔེ་ཡག་པོ་སང་པ་ནི་ཆ་ཚང་། ཚང་མ། འདི་བྱས་ས་ཁ་ལ་གི་རེད། བར་སི་མེ་གཅིག་པ་ནི་མ་ལ་བ། སོ་ང་དེ་ནི་གོམ་པ་ཅག་གི་ཅིག་འགྲོ་གི། ང་གོམ་པ་ཅག་གི་ཅིག་འགྲོ་གི་ཡིན་ཤ། ཨ་ཡ་མེ་རི་ཡོད་ས་པེ་འདུག་དེ་ཚོ། ཧ། ཀེ་གོ། ཆོ་ཏེ་བའི་ཇུམ། ཕོན་ག་འགྲོ་བར་ཚ་ཀུན་དགའ། ན་ནི། སྤུ་གུ་ལེན་ག་འགྲོ་རུ་ང་ཚོ་ནི། བུ་མོ་རྫ་ལེན་ག་འགྲོ་རུ་མེ། ད་གཅིག་ཕྱིན་ན། དེ་ན་ནེ་ཊི་ཝརྐ་རང་མ་འདི་ཡ་འདི་ཨེ་རི་ཡ་འདི་མ། ད་མ་ལིག་ར་མེན་རོཌ་ལིག་ར། མ། དེ་ནི་གཅིག་པུ་ནེ་ཊི་ཝརྐ་ཐེ་གི་རེད། དེ་ནི་གཅིག་ཕྱིན་ན་ང་ངའི་རོགས་པ་གི་ཧས་བེན་ཡ། ཅོ་པན་ཅོ་ལ་ཕོན་བྱས་ནས། ཨོ་ཞིག་རྫ་ཡ་ཁྱི་ལ་ཡོང་ལུ་ཆི་ལ་གི་གཅིག་ཕྱིན་ན། ཕ་ལ་གི་ཡིན། དེ་ཅོ་གི་ཡ་པ་ལ། གཅིག་བྱས་ན། ཨ་ནི་མིས་རང་ལ་མེ་ཀྲུ་ཤིན་མིས་རང་སློབ་གྲྭ་གྲོལ་བ་དང་ཁོང་ཚོ་ཀྲུ་ཤིན་འགྲོ་ར། ཨ་ནི། དེ་མ། ག་བ་འགྲོ་ཡོད། तपाईँ किन मलाई जिस्काएको? आफ्नो बाटो हिँड्नु नि। राम्रोसँग लिफ्ट दिएको। के भएको होला है? किन मलाई चाहिएन लिफ्ट। अन्त यस्तो जङ्गलमा एक्लै के गरिरह? तपाईँले देख्नु भएन मेरो भिडियो अन छ, म भिडियो गर्दैछु भनेर। यस्तो सुनसान जङ्गलमा एक्लै हिँड्नुहुन्छ र? अनि के हो, मेरो मर्जी नि, मेरो, होइन? बहिनी। नजिस्काउने, म भन्दैछु, नजिस्काउने। बहिनी, नम्बर देऊ न तिम्रो। के को नम्बर? बनाएको? के को नम्बर? फोन नम्बर देऊ न। तपाईँ बेसी नजिस्काउने। फोन नम्बर दिनु नि बहिनी। बेसीहरू त हुँदैन। किन, तपाईँलाई के? नम्बर दिनु नि। पर्दैन। बहिनी, नम्बर देऊ न। म तिमीलाई तलसम्म लिफ्ट दिन्छु ल, आऊ। नगर्ने, तल पुलिस है, म पुलिसलाई जिम्मा दिन्छु है तपाईँलाई। पुलिसले यहाँबाट सुन्दैन, 1 किलोमिटर तल छ। के गर्नु सक्छ तपाईँ? चढ्नु नि बहिनी। म चढ्दैन। चढ न। चढ न बहिनी। नगर्नु न। चढ न। के भएको होला? पछाडि। नगर्नु न दाजु, म यहाँ भिडियो बनाउँदैछु, किन डिस्टर्ब गरेको होला यो दाजु? के भएको होला? माथि लाग्छ क्या दिउँसै। हो त। राम्रै दिउँसै माथिको जस्तो मान्छे यस्तो गर्छ। राम्रै। छ्या, मेरो पछि नआउनु न, के भएको होला है? कहाँ ठिक छ होला? तिमी ठिक छ होला? म यहाँ भिडियो बनाउँदै जाँदैछु, कुनै के भन्नु आँटेको थियो। म नानी ट्युसन, म नानीको आमा हो ल दाजु, तपाईँ के साह्रो मलाई डिस्टर्ब गरेको होला है? यहाँ देखेन मेरो यो सिन्दुर। सिन्दुर देखेन? मङ्गलसूत्र। देखेन सिन्दुर? भर्खर बिहा गरिकन आएको मन्दिरबाट बुढासँग। हनुमान मन्दिरमा बिहा गरेर। बिहा गरिकन आएको बुढा कहाँ आएको है, खोइ बिचमा। मलाई मुनिसम्म मात्रै हो, घर नलानु है। कहाँ लान्छ तिमीलाई घर लगेर? म मेरो बुढीबाट धुलाई खानु छ क्या। घर नलानु, म घर जान्दिनँ है तपाईँको। ल बहिनी, हेलमेट लगाऊ कि। यहाँ चाहिँ को को होला भालुले माथिबाट एट्याक गर्छ नि। कुन चाहिँ भालु? कुङ्गा भालु? कुङ्गा भालु। कुङ्गा भालुले एट्याक गर्यो भने मात्रै हो कि। अरू चाहिँ कुनी, अरू चाहिँ कुनी कसको आँट हुने है? ला, होइन, मेरो खुट्टा राख्ने पनि भित्र हाल्दैछ। कस्तो यहाँसम्म छ मेरो। होइन, अघि अन्त टाङ्गी। चलो। Neutral, neutral. हो, यहाँ त त्यहाँ थुर्रे न्युट्रल न्युट्रल गएको हो दाजु। त्यो मेरो ठोको होइन, ब्याग रे। दाजु, तपाईँको चेस्ट त साह्रो दामी रहेछ त हौ। आज म यस्तो चेस्ट त्यो गर्दैछु नि। दाजुको नाम के हो? म यता हात राखेँ भने हुन्छ दाजुको? हुन्छ बहिनी, तलसम्म। दाजुको नाम के हो भन्नु? मेरो नाम सोमबहादुर। को बहादुर? सोमबहादुर। के अरे? मेरो नाम सोमबहादुर हो। सोमबहादुर। छ्या, ओ, मलाई नाम त मनै परेन हौ दाजुको। अलिक एउटा राम्रो नाम भन्नुहोस् न हौ। धनबहादुर। एउटा नाम मात्रै छैन होला नि। अर्को नाम धनबहादुर। धनबहादुर। तपाईँले मेरो नाम सुन्नुभयो? के हो तपाईँको नाम? तपाईँले त मलाई सोधेन पनि। चमेली। मेरो नाम के हो भनेर। चमेली। चमेली होइन हौ। तपाईँलाई त थाहा पनि छैन रहेछ। Guys, ད་ཨམ་བོ་ཆེ། Guys, ད་ང་ཚོ་དེ་ནས་འགྲོ་ཡིན་ཟེར། ཨ་ནི་ཤར་སྐད་བཀྲ་ཤིས་བུའི་དཔོན་ནན་ཏན་གོ་ལོ། སྟན་སྟན་སྟན་སྟན། བཀྲ་ཤིས་བུའི་དཔོན་འགྲོ་ཡ་རེད། ཅུམ་ན། ཨ་ཅག་ཨ་ནི་དེ་ཨུ་པར་དེ་ཇུན་ཇུན་ས་ནི་དེ་ཨ་ལུ་ཅུ་ར་ཧོ་མ་ནི་ཕ་ར་ཧ་ཡིན། त्यो जग्गामा अघि मैले भनेको त्यहाँ मुनिपट्टि एउटा छ नि दोकान। होइन कि के गर्ने? घर फर्किने? ཨ་ནི་འདི་ག་ལེ། ཡ་ད་ང་ཚོ་སླེབས་ཚར་སོང་། ང་ཚོ་མོག་མོག་ཟ་ས། Bye bye སོར་མོག་མོག་ག་ན་ཨ་གོ་ཡ། ས་ག་ལེ། མོག་མོག་པི་ལེ་ཊི་གཉིས་ད་ཟ། གཉིས་ཟ་གི་གསུམ་ཟ་བཞི་ཟ་ལྔ་ཟ། སྒོ་ཟ་བ་ག་གི་འདུག་ད་གི་ཀུན་དགའ་ཆོས་ཟ། སྒོ་ཟ་བ་ག་གི་འདུག་ང་དང་པོ་དེ། ཐུག་པ་འཐུང་གི། ཀུན་དགའ་ང་ཐུག་པ། ཐུག་པ། ཐུག་པ་འཐུང་གི། གཅིག་བཟོ་གི་ཨ་ཡིན། ངས་ཅི་ཐུག་པ་ལས་སོང་། ཡག་པོ་ཡིན་མིན། ཡ་མི། ངས་ཅི་སོ་ཌ་ལས་སོང་། ཡ་མི་ཡ་མི་ཐུག་པ། ཨ་མ་བྲལ་ཞིམ་པོ་རེད་དེ་ན་ཤ་སྤོས་ཡག་པོ་ལུག་མེ་ཁོ་བ་རེད། ཐུག་པ་ལས་དེ་འདྲ་གོ་རེད་ཐུག་པོ་མེ། ཞིམ་པ་ཚོང་ཁང་དེ་མ་ཐུག་པ་ཁྲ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 ་ཡོང་གི་མེ། དེ་མོག་མོག་ལས་དེ་འདྲ་གོ་མོག་མོག་ལས་ཐུག་པ་ཁ་བསྟན། མོ་གཅིག་པོ་ཕར་ཟ་ཡ་མཉམ་དུ་ཚ་པོ་ཚ་པོ། ཡ་མི་ཡ་མི་ཡ་མི། དགུན་ཁ་ཡིན་ན་བྲོ་བ་དཔེ་ཡོད། ཝིན་ཊར་ཝིན་ཊར། ང་དེ་རིང་མོག་མོག་ཟ་ཆོག་གཏོང་ར་སང་ཉིན་ཐུབ་བསྟན་བཀའ་བརྒྱུད་གནང་ཡིན་ན། ཁྱོད་རང་ཝེཊ་ཉུང་ཉུང་བཟོ་ཡ་ཁར་ཁ་མོག་མོག་པི་ལེ་ཊི་གཉིས་གཉིས་ཟ་དེ་དེ་ལ་ཡིན། ད་གིན་ཞོགས་ཀས་ད་གིན་ཞོགས་ཀས་ད། ཨ་དེ་ད་ཝེཊ་ཉུང་ཉུང་བཟོ་གི་ཡོད། ཡིན་ཚུལ་ཁ་སང་བི་ཌི་ཡོ་ལ་ད་ཁ་རེ་བར་གར་ཡིན་ཉོ་གོ་ཟ་དེ་དོ། ཅེས། ང་ཡ་ཅན་པ་རི་ནང་ཅི་ཙུང་གི་ཡིན་ཏག་ཏག་ཡིན་པ། འདི་ནང་འགྲོ་མེད་ན་ད། དཔེ་ཞིམ་པོ་ཆགས་སོང་། ང་ཚོ་ནི་ཟ་ས་ཡི་ཕི་ནིཤ་ཆགས་སོང་ར། མོག་མོག་བཙོས་དགོས་རེད་ཡང་། ངས་ན་བ། མོག་མོག་བཙོས་དགོས་རེད། བཙོས་དགོས་མ་རེད། འདི་གཉིས་ཀྱི། པི་ལེ་ཊི་གཉིས། འདི་དེ། མོག་མོག་པི་ལེ་ཊི་གཉིས་ཀྱི་འདུག་མོག་མོག་པི་ལེ་ཊི་གཉིས་ཟ་ཡ་རང་མོག་མོག། मोमो दुई प्लेट प्याक गरिदिनुहोस् न। हजुर। त्यो पाकेकै हो नि, होइन? तातो नगरिदिनुहोस्। तातो गर्नु पर्दैन। हजुर, हामी तलै तातो। ज़ाया कि प्याक गर्नुहोस्। ज़ाया गर्नु बोल। རེད། མི་ད་ལྟ་ཀུན་དགའ་ལ་པེ་པར་སྦྱར་ས་དུ་དང་གི། འདི་ཕྱིན་ཁྲག་ཡོད་ནན་པ་དོན་ས་དུ་ཁེ། ཞེ་ན་ལ་པེ་པར་ཁེ། ཁྱི་བ་རེད་གོ། ཁོ་ཁྱི་བ་རེད་གོ་ལ་ཉན་པ་སྟོ། ད་ཡོད་ཞིམ་པོ་ཡོད། ན་ང་ན་འོ་ད་སེ། ད་ངས་ཐུག་པ་ནང་ལུང་ཏག་ཏག་ཡིན། ཁྱོད་མོག་མོག་ཟ་རྒྱུ་ཚང་མ་ཁོ་ཡི་ཟ་དུ། ང་ལ་སྦྱར་མེད་ན་ང་ད་འདི་ཟ་ར་རོ་ལང་གི་མི་འདུག་ད་ད། དེ་ལྟར་མོ་ཚ་ཚ་མོ་ཚ་ཚང་མ་རློན་པ་ཆགས་ས་འདུག་ཁྲ་འཇིབ་འཇིབ་ནས། འོ་དེ་བཞིན་ནས་རྩ་ལ་མང་པོ་མ་འགྲོ་ལ་ཁྱེད་ད་ཁྱེད་ཞེ་པོ་ཡིན་མདོག་མདོག་བཞིན་རྩ་ལ་འགྲོ་དེ་རོ། ཁ་ཡ་རེད་པེ་པ་ཡིན་སོང་། མི་འདུག་ང་ལ་ནི་ཁ་གོ་ཆེ་མི་འདུག་ཁྱོད་ཀྱི་ཡུ་ཊུབ་པ་ཞིག་ངའི་ཡུ་ཊུབ་ཀྱི་པ་ཞིག་ཀུན་དགའ་གི་ཨིན་ཤུ་རེན་སི་བཟོ་འདུག་ད་ཨིན་ཤུ་རེན་སི། ཁྱེད་ཚོ་ཀོ་མེན་ཊི་བྱེད་ཡ་ལོ། ངའི་སྐད་དགའ་བསྡད་འདུག་ངས་ཡུ་ཊུབ་པེ་ཤ་ཐེངས་མ་གསུམ་ལས་ཟེར་ར་ཐེངས་མ་གསུམ་གྱི་ཚང་མ་བཏོན་ནས་ཨིན་ཤུ་རེན་སི་འོ་དོ་ད་བའི། ཁྱོ་ག་ལ་ཁྱོ་ག་ལ་ཡིན་ཏེ། ཁྱོ་ག་ལ་ཕན་ཐོགས་ན་ཡག་པོ་ར་ཡིན། སྐྱེ་དམན་པེ་ཤ་ཁྱོ་ག་ལ་ཕན་ཐོགས་ན་ཡག་པོ་ར་ལ། ཨ་ཡོ། པེ་ཤ་ག་འདྲ་ཡག་པོ་གྲངས་ཀ་ཟིག་ཡོད་རེད། གང་དུ་བླུན་པོ་བཞག་འོ་འདུག་ཕརསི་ཀི་ལ་སི་ཡིན་ན། ང་རང་ལོ་འགྲོ་སོང་ཨིན་ཤུ་རེན་སི་བཟོ་ག་ང་ཕྱི་ལོགས་སྒུག་བསྡད་ཡོད། ཨོ་ཡ་ད་དེ་ནི་ཐོན་ད་སོང་ཚོ། ཀུན་དགའ་གི་མོ་ར་ཨིན་ཤུ་རེན་སི་དེ་བྱེད་ཀྱི་ད། ར། སོ་ད་ང་ཚོ་དེ་ནས་ཐོན་ཡིན་ཟེར། མོ་ར་ཡིན་ན་བའི། མོ་ར་རེད་ཨམ་ལོ་ང་ཚོ་ཡོད་ན་མིན། མོ་ར། ཨ་ཡ་ཧོ། ལ་ཡོ་ག་ལོ་མ་ཏི་བོ་ཡི། ལོ་དེ་ན་འོ་ལོ་འོ་དེ། བའི་བའི། ཅོ་ལེ། ཨོ་ཡ་ག་ཤི་ད་དེ་ནས་ང་ཚོ་ཐོན་ཡིན་ཟེར། ད་དེ་ནས་ཡང་མ། འགྲོ་ལོང་མར་ད། བེ་ཊི་རི་ལེན་ང་འགྲོ་བེ་ཊི་རི། མེད་ན་ད་ང་ཚོ་དེ་ནས་ཉི་མ་ཡི་ཤར། འགྲོ་ས་ཡོད་ད། ཉི་མ་ཡི་ཤར་མེད། West Point. ཁོ་ང་ཉི་མ་འགྲོ་ཡིན་ག་ཤེད་ཁྲིད། ག་ཤེད་ཁྲིད་ནས་འགྲོ་ལ། ང་འདི་བུ་ལ། I know. I know, I know. མ་མ་མ་རེད། འདི་བུ་ལ་འདི་བུ་ལ། I know. ང་ཚོ་འདི་བར་འགྲོ་ཡ་རེད། ད་ཡང་ང་བེ་ཊི་རི་ལེན་ག་འགྲོ་དགོས་རེད། Very difficult. ལོ་ཚང་མ་སྒོ་གང་ལ་དེབ་གཅིག་ལ་ཁྱེར་ར་ཉན་གི་ད། ཨིན་ཤུ་རེན་སི་བཟོ་ཡ། ག་རི་ག་ཤུ་གུ་བཟོ་ཡ། ཨེག་ཤན་རེད་ཟེར་ཨེག་ཤན། ག་རེ་དེ། ག་རི་གི་བེ་ཊི་རི། ག་རི་གི། ཁ་སང་མོ་ག་རི་བཞག་བྱས་ནས་པུ་ར་བེ་ཊི་རི་བསྡད་དགོས་རེད། མི་མང་འདི་ཚོ་ཚང་མ་སྟོན་དགོས་རེད། ག་བྱེད་ཀྱི་ཡོད་ག་བ་བྱེད་ཀྱི་ཡོད། ཨ་ནི་གུར་ལ་ཁང་འདི་གི་བ་དེ་ལ་བེ་ཊི་རི་ཅར་ཇི་བྱེད་ས་ཡོད་རེད། ཨེ་ན་གུར་ལ་ཁང་འདི་གི་བ་ལ་བེ་ཊི་རི་བཙོང་ས་དེ་ཚོ་བེ་ཊི་རི་ཅར་ཇི་བྱེད་ས་ཡིན་རེད་ཤག་ཨ་ནི་ཀུན་དགའ་ག་ཅིག་བེ་ཊི་རི་འགྲོ་སོང་ལ་སོང་མོ་ཊ་ག་ཅིག་བེ་ཊི་རི་ཅར་ཇི་བྱེད་དོ། ཧ་ཡི་གོ་མ་སོང་ག་དུས་སྤྲད་བེ་ཊི་རི་ཅར་ཇི་བྱེད་ཡ་ད། ཉི་མ་གཅིག་གང་ཚ་གོ་གི་རེད་བེ་ཅར་ཇི་བྱེད་ཡ། ཨ་མ་ཧོ་དཀའ་ལས་ལ། ཉི་མ་གཅིག་ཅར་ཇི་བྱེད་ཨ་ནི་ག་དུས་ཏག་ཡུ་སི་ཆགས་ཡོད། ད་ཡག་པོ་རང་ཆགས་ཡོད་རེད། སྔོན་དུ་ནས་བེ་ཊི་རི་ཡོད་ར། ཟླ་བ་དྲུག་བདུན་ལ་ཚར་གཅིག་སྔོན་ནས་ཨིན་དྲོ་བེ་ཊི་རི་བཟོ་ས་ལ་སྤྲད་ན་ཡོད་ར། བེ་ཊི་རི་འཕྲོ་བརླག་ཤོར་མ། མེད་ན་ཡང་། མ་སོ་མ་སོ་ཆུ་སྐམ་ར་བེ་ཊི་རི་འཕྲོ་བརླག་ཤོར་ན། རེད་ད། ཡ་ཡ། སྒམ་ལ་གི་ར་ཀོན་ཀྲོ་ད་དེ་མེད་རོ། འདི་གི་མོ་ཊ་བཏང་གི་ཡོད་ན་ཟླ་བ་དྲུག་རེ་དེ་འདྲ་ལ་ཡོད་ར། ཚར་གཅིག་བེ་ཊི་རི་སར་བིས་ལ་སྤྲད་ན་ཡག་པོ་ཡོད། བེ་ཊི་རི་ལོང་ལ་སི་ཊིང་བྱེད་ཀྱི་རེད། འགྲིག་དེ་ག་རང་ཡིན། ངའི་རྐང་པ་དེ་དང་ཧེང་གིང་ཧེང་གིང་ཆགས་དང་ཧེང་གིང་ཧེང་གིང་། མི་མང་གི་འདི་ལ་དེ་ག་རང་ཡིན་དེ་རིང་གི་ལ། ཨ་ཡོ་ཡ་ཡ་ད་ང་ཚོ་དེ་ད་ཕའི་ནལ་ལི་ང་ཚོ་ནང་ལོག་འགྲོ་གི་ཡོད་ཟེར་ར། ཨ་ནི་ད་དེ་འདྲ་བོ་ཞིག་ད་རིང་གི་བི་ཌིའོ་ད་ག་རང་མཚམས་བཞག་གི་ཡོད་ཟེར་ར། ཨ་ནི་མ་ལུ་མཛའ་ཡ་ལ། ཡུན་རིང་པོ་དེ་ལ་ཆུ་ཁྱི་ང་གཉིས་སྦག་སྦག་ལ་འཆམ་འཆམ་འགྲོ་ལ། ཨ་ཝེ། ཡུན་རིང་པོ་དེ་ལ་ང་ཚོ་སྦག་སྦག་ལ་འགྲོ་ལ་ཀིའུ་ལེ་ས། སྙེ་མ་སྙེ་མ་ཨ་མོ་པལ་སར་བཏང་འདུག་ཟེར་ཡོད་འཆམ་གྱི་ཡོད་ད། སྙེ་མ་ང་ཚོ་ནི་དགའ་བོ་ཡོད་འདུག་ག་ལ་སྦག་སྦག་གི་སྦག་སྦག་མོ་ཀྱང་ཨ་ལུ་པ་ལེ་ཨ་ལུ་པ་ལེ་སོ་ནི་ཀི་ལི་གི་རེད། ང་ཚོ་ཡར་རང་འགྲོ་གི་ཡ་དེ་གི། ལབ་སི་ཊོ་རི་ཁོ་གི་ལབ་སི་ཊོ་རི་ཡང་ནས་ཕོ་བས་རེད། དེ་ནི་ཡར་འགྲོ་གི་རེད་ད། ཡིན་ནའི་ང་ཚོ་དེ་ཧ་ནུ་མན་ཀྲོག་འགྲོ་མེད། ཀུན་དགའ་ཡང་ང་ལ་བར་བར་བྷི་རེག་རྒྱག་གི་རེད་ད་ཡ། འདི་རེད་ནི། བར་བར་བྷི་རེག་རྒྱག་ལ་སའིཌ་འགྲོ་སྤྲད་ག་བྱེད་ཀྱི་འདུག་འདུག་རེད། ཨ་ཡོ། འདི་སྐད་ཆ་ཞུ་ལ་འོ་ར། ཡ་ཡ་ད་རིང་གི་བི་ཌིའོ་ད་ག་རང་བཞག་གི་དཔེ་རིང་པོ་ཆགས་སོང་། བའི། སེམས་ནང་ནས་བཀའ་དྲིན་ནམ་ཡང་བརྗེད།